སོ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་རང་ཚོ་ངེད་ཀྱི་ཊའི་ཊལ་མཐོང་ར་ཧ་གོ་གི་རེད། New Banarasi fabric ལེ་རེད་ར། ཁ་སང་ཨོ་ཌར་སྤྲད་པ་ཞུ་འགོར་སོང་ཡོ། ཡིན་ནའི། Okay, finally we are, this is here. ད་ང་འདི་ཁོ་པའི་ཁ་པའི་ཡིན་ར། དཔེ་ལྗིད་ཁོག་སོང་ཆགས་སི་ར། ཡ་ཁྱེད་ལས་ར་དཀའ་ལས་ཡོད་བྱུང་སི་ཡོ། Okay. ཡ་ད་ངས་གཅིག་གཅིག་བྱིན་སྟོན་དགོས་ར། ཕྱེད་ཀ་ཅིག་ད་ངས་ཊ་རའི་བྱིན་པ་ཡ་ཁ་པའི། འདི་ནང་ལ་བ་ན་ར་སི་གསར་པ་ད་ལྟ་ལེ་ཊེ་སི་ཊི་འགྲོ་རྒྱུ་ཀ་ལར་ཏིས་ཡག་ག་ཡག་ག་འདི་ཚོ་སླེབས་རེད་ར། ཨ་ནི་འདི་ནང་ནས་ཁ་ཤས་ཀྱིས་འདི་ངེད་ལ་ང་ལ་ད་ལྟ་ཨོ་ཌར་སྤྲད་མཁན་འདི་ཚོ་ཁ་ཤས་ཀྱིས་སེ་ལེག་ཊེ་ཌི་འདི་ནང་ཡོད་ར། འདི་ཚོ་ཡང་ངེད་ཀྱི་སའིཌ་ལ་བཞག་འོ་ར། ཨ་ནི་འདི་ཚོ་ག་རེ་གཞན་པ་འདི་ཚོ་ག་རེ་ཀྱང་རང་སོ་ལ་སྟོན་ཡོང་གི་འདུག་བུ་ཅིག་འདུག་ཡང་འདི། ཨོ་ཁེ། པེ་ཀིང་ད་ཡག་པོ་ཞིག་འདུག་ད། ག་ལེ་ག་ལེ་བྱེད་ན་ང་དུ་ལོག་ལ་རེ་ག་བྱེད་དུ་དཔེ་སྲིད། འདི་པི་ཡོར་བ་ན་ར་སི་ཝ་ར་ཎ་སི་ནས་སླེབས་ཡོད་རེད་ར། འདི་ངས་ཌའི་རེག་ཨོ་ཌར་བྱས་ཡོད། This time. དེ་ཤི་ཝ་ག་ལ་ཟ། Look at this. Wow. ཀྱེ་དེ་ལས་ཤི་ཀ་ལར་དེ། སྙིང་རྗེ་དྲན། ཀ་ལར་ཚང་མ་སླེབས་འདུག་ཡ། ཨོ་ཁེ། དེ་ནང་ལ་བ་ན་ར་སི་ཀོ་ལི་ཊི་གཉིས་ཡོད། ཀོ་ལི་ཊི་གཉིས་ཡོད། གཅིག་ཡག་ཤོས་དེ་བྱས་གཅིག་ཏག་ཏག་དེ། ཡ། ཨོ་ཁེ། ངས་གཅིག་གཅིག་བྱིན་སྟོན་དགོས་རང་ཚོ་ལ། ཨོ་ཌར་ཡོད་རྒྱུ་འདི་ང་སའིཌ་ལ་བཞག་ཡིན། རང་ཚོ་ཨོ་ཌར་ཁ་ཤས་ཀྱིས་དེ་ལ་ཀ་སི་ཊ་མར་ཁ་ཤས་ཀྱིས་དེ་ལ་གཉིས་ཨོ་ཌར་སྤྲད་ཚར་ཡག་ཁོང་འདི་ཚོ་ང་སའིཌ་ལ་བཞག་ཡིན། ཨ་ནི་ག་རེ་ག་རེ་མེད་རྒྱུ་འདི་ཚོ་ཨོ་ཌར་བྱེད་མེད་རྒྱུ་སི་ཊོག་འདི་ཚོ་ཚང་མ་ངས་སྟོན་ཡོང་དགོས། ཨ་མ་ཀ་ལར་སྙིང་རྗེ་དྲན། ཡ། ཨོ་ཁེ། དེ་དང་པོ་གོལ་ཌི་ལ་ར། ཨོ་ཁེ། དེ་བྱས། ཨོ་ཁེ། འདི་དང་ང་ལ་ཨོ་ཌར་ཡོད་རོ། འདི་དང་ང་ལ་ཨོ་ཌར་ཡོད་ར། འདི་ཨོ་ཌར་ཡོད་མི་ཡོད་བྱས་རེད། ཡ་འདི་ཀ་ལར་དེ་སྔོན་པོ་ལ། རི་མོ་ཆུང་ཆུང་པེ་ཊརན་ཆུང་ཆུང་ལ། དེ་ཚོ་ཨོ་ཌར་ཡོད་མ་རང་ཚོ་ཨོ་ཌར་བྱེད་ཤོག་ཀ་ལར་སྙིང་རྗེ་མོ་སླེབས་འདུག་བྱས་ཙང་། ཨེན་འདི་གྷི་རིན་དེ་གཅིག་ག་ཞིག་ཨོ་ཌར་ཡོད། ནས་ད་རུང་ཆུ་གཅིག་ཡོད་སྟོང་པ། ཡ་གྷི་རིན། དེ་བྷ་ལེག་ལ། དེ་བྷ་ལེག་ལ་པེ་ཊརན་ཆུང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 ་། ཨོ་ཁེ་དེ་འདུག་དེ་ཚོ་ཚང་མ་སུ་ལ་བཞག་རྒྱུ་དེ་ཚོ་ཨོ་ཌར་ཡོད་མ་འགྲོ། རང་ཚོ་ཨོ་ཌར་བྱེད་ན་འགྲིག་དེ་ཚོ་ཚང་ཀོ་ལི་ཊི་ཞིག་ཀོ་ལི་ཊི་གཅིག་དེ་ཚོ་ཚང་ངས་ཀོ་ལི་ཊི་གཉིས་ཡོད་ལ་ས། ཀོ་ལི་ཊི་གཅིག་ཞིག་དེ་ནག་པོ། ཨ་ཡ་ཨོ་ཌར་ནག་པོ་ཌབ་ལ་ཁུར་ཞིག་ཨོ་ཁེ། དེན་འདི་རི་མོ་འདི་ལ་རང་། Purple, this pink dark རེད། Pink dark color སྙིང་རྗེ་མོ་འདུག་ད། And then གཡུ་མདོག་ཀ་ལར་ལ། གཡུ་མདོག And then དེ་ག་རེད། ནག་པོ་ཡིན་ས་རེད། Okay. ནག་པོ་རེད་ཤག་ནས་རི་མོ་ལ་པེ་ཊརན་གཞན་པ་རེད་ཤག་ནག་པོ་ལ། And འདི་གཞན་པ་ལ། ནག་པོ་པེ་ཊརན་གཞན་པ། ནག་པོ་རེད་ཤག་ཨོ་ཁེ། པེ་ཊརན་དེ་ཆེ་ད། དམར་ནག་མ་རུན། དེ་རྫིག་པོ་ད། དེ་ཚོ་ཚང་མ་ད་མི་ཊར་10་ཨ་ལ་ཏི་སི་ཏོ། མི་ཊར་10་ལ་ཕྱུ་པ་གཉིས། ཕྱུ་པ་གཉིས་གཉིས་བཟོ་ཡ་འདུག་ད་མོ་ཕྱུ་པ་བཟོ་ནས་འགྲིག་ཨོ་ད་ཀ་ལར་སྙིང་རྗེ། ཀ་ལར་ཡང་ལའིཊ་འགྲོ། ཨན་དེ་གྷི་རེ། གྷི་རེ་དེ་གཙང་མ་སྙིང་རྗེ་མོ་ད། And this green. དེ་ཡང་སྙིང་རྗེ་མོ་ད། གྷི་རིན་དེ་ག་བོ་བྱུང་ས་ཨོ་ཌར་ཁ་ཤས་གྷི་རིན་ཡོད་པས་ལ་སྐད་ཆ་དྲིས་ཏེ་གྷི་རིན་ཀ་ལར་གཅིག་པ་གཅིག་ཡང་པེ་ཊརན་ཏིས་ཁག་ལོས། དེ་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་དེ་གི། And then སེར་པོ་རེད་ཤག་དེ་གོལ་ཌི་རེད་ཤག་བྱུང་འདུག་དེ་བྷ་ལུ། ད་ལྟ་དེ་གི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་དེ་མང་པོ་འགྲོ་ས་འོ་དེ་ཀ་ལར་དེ་རེད། དེ་གི་ཡན་ད་གྷི་རེ་བྱས། དེ་ལ་བྷ་ལུ་རེད། ནེ་བི་བྷ་ལུ་རེད་ད། དེ་ལ་དེ་གཅིག་པ་གཅིག་རྐྱང་པེ་ཊརན་ལ་འདུག་ར། གཅིག་པ་ཁོ་རང་ཡིན་གཅིག་ཌི་ཛའིན་ཚང་མ་གཅིག་པ་ར། བེ་སི་ཚང་མ་ཏིས་ད་ཏིས་ཁག་ཁག་ཡོད་ཁོ་རང་ཡིན་ཀ་ལར། སྙིང་རྗེ་མོ་ད། ཨོ་ཀེ་དེ་ཚང་མ་ཡོད་རེད་ད། And this color. གྷི་རེ་ལ། ཨ་ཤི་གྷི་རེ་མང་པོ་འགྲོ་ཤི་ལེ་ཤི། གྷི་རེ་གཙང་མ་འདུག་འོ་དེ་གི་གྷི་རེ་དེ་མེ་ཆི་ལེ་ལོ་རོ་ཤི་འདུག་Okay, green, then this design གཅིག་པ་ལ། གྷི་རིན། ལྗང་གུ་དེ་རེད་ཤི། ལྗང་གུ་དེ་ལའིཊ་དེ་རེད་ཤི། Light. And འདི་ནི་རོ་ཆི་ལེ་སུམ་སམ་སིམ་དེ་འདུག་ཤ་དེ། དེ་ཀོ་ལི་ཊི་སྡུག་ཅག་དེ་མ་རེད་ཡོ། ཀོ་ལི་ཊི་ཡག་ཤོས་ཡག་ཤོས་དེ་མིན་མ་ཏག་ཏག་དེ་རེད། དེ་ཁྲ་ཁ་དེ་རེད། དེ་དཀྱིལ་མ་དེ་རེད་ཀོ་ལི་ཊི། ཟ། འདི་མ་འདི་ཀ་ལར་སྙིང་རྗེ། འདི་ད་ངེད་ཀྱི་སི་ཊོ་རི་ལ་ཅིག་ཁ་སང་ཅིག་ཤ་དང་འོ་དེ་ཚོ་འདྲ། Blue, light blue. གཙང་མ་གཙང་མ། འདི་ཨོ་ཌར་ཡོད་སམ། ནང་ལ་བལྟ་བ་འདི་ཚང་མ། ཨོ་ཌར་བྱེད་མཁན་ནི་བྱེད་རོགས་བྱེད། Limited stock ག་ལ་ན་འདི་ཕྱུ་པ། འདི་འདྲ་གཅིག་ལ་སེཊ་གཅིག་ལ་མི་ཊར་10་མ་ལས་ཡོང་མ་རེད། ཕྱུ་པ་གཉིས་མ་ཐོན་གི་མ་རེད། དེ་བཞིན་ལབ་ཀྱི་ཡོད། རང་ཚོ་ངེད་ནས་ཨོ་ཌར་བྱེད་རོགས་གནང་། དེ་ལ། And then the pink color. Ooh. I don't know. ད་སམ་མར་ར་སམ་མར་ཀ་ལར་འགྲོ་རྐྱང་རྐྱང་ཅིག་བཀྱག་ཡོད་ངེད་ཀྱི་ར་ལེ་ལོ་ཕྱིན། ག་ལ་ལའིཊ་སམ་མར་ཡིན་དུ་ལའིཊ་ཀ་ལར་ཁོ་ན་ཏིས། ཚ་བ་ཚ་དུ་ཉུང་པོ་ཁག་དོ། དེ་ཀ་ལར་ཁོ་ན། ཨོ་ཁེ། འདི་པར་པལ་རེད་ཤག་འདི་པར་པལ་རེད་ཤག་ཡ། དེ་ཀ་ལར་དེ་བྷ་ལུ། དེ་འགྲོ་རོགས་ཤིག་ལས་ཤིག་དེ་གཅིག་རེད་ས། དེ་ཏིས་ཌཱག་ཚར། དེ་སྙིང་རྗེ་མོ་འདུག Summer color. Summer color འདི་ཚོ་འདི་ནང་ཨོ་ཌར་ཡོད་ད་ཡོད་གཅིག་གཉིས་ཤིག་བཏང་བ། And gold. འདི་ཚོ་རོ་ཡིན་ན། ཡིན་གཅིག་མིན་གཅིག་བུ་མོ་གཅིག་པོ་མ་རེད། བུ་རུ་གི་ཕྱུ་པ་གི་བོ་ཌར་ག་རེ་ན་འགྲིག་གི་ད། བུ་ཡི་བོ་ཌར་ལ་ད་ང་ཚོ་ཕྱུ་པ་བོ་ཌར་ཨོར་ཏུ་ཐུང་ཧཱཕ། ཀོཊ་ཧཱཕ་བཟོ་ཡག་འདི་ཚོ་ལ་བན་བ་ར་སི་རྫིག་པོ་མཐོང་གི་རེད། འདི་ཚོ་ཀ་ལར་འགྲོ་དམིགས་བསལ་གྱི་ཀ་ལར་མེཆ་བྱས་ཡོད་འདི་ཚོ། And then ལྗང་གུ། Green. ངེད་ཀྱི་རི་མོ་ཆེན་པོ་ཆེན་པོ་ཁྱེར་ནས་མེད། ཏག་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 རི་མོ་ཏིས་ཆུང་བ་ཆུང་བ་འདི་ལ་ཏིས་ཡག་ག་དང་སྙིང་རྗེ། Then light mint green. འདི་ཀ་ལར་དེ་སྙིང་རྗེ་མོ་དཔེ་འདུག་གཙང་མ་མཐོང་གི་འདུག And then འདི་ལ་purple. ཡ། ཅི་ས། Then green. འདི་ཚོ་ལྟ་དུས་པྲིན་ཆེན་པོ་མཐོང་དུས་རྫིག་པོ་མཐོང་དུས། Smart color དེ་རེད་ཤག་ལྗང་གུ་རྫིག་པོ་དེ་རེད་ཤག Okay. And then ལྗང་གུ། འདི་ལྗང་གུ་ཌཱག་རེད་ད། འདི་ལྗང་གུ་ཏིས། ཁ་ལ་ལྗང་གུ་ལ་ག་འདྲ་ལྗང་གུ་ལ་འོ་རེད་ཏིས། ཡ། འདི། ཅེ་འདི་ཚོ་འགྲོ་ལ་འོན་ཇུ་ཚང་མ་འོན་ཇུ་འདི་ཚོ་ལའིཊ། ཁ་སང་ངས་སམ་མར་འོན་ཇུ་གསར་པ་ཞིག་བི་ཌིའོ་ཨིན་སི་ཊ་གྷ་རམ་ལ་མཐོང་གི་རེད། མཐོང་མེད་ན་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཡིན། ངེད་ཀྱི་ཨིན་སི་ཊ་གྷ་རམ་དེ་དཔལ་འཛོམས་ཕྱུ་པ་ཡིན་ར། དེ་ལ་བྱེད་ན་ཨབ་ཌེཊ་མང་ང་བྱེད་ཡོད། ད་ལྟ་ངས་ཡུ་ཊུབ་ནང་ལ་ཏིས་བི་ཌིའོ་རིང་ང་འདི་ཚོ་ད་ཡོད་ཨ། ཡུ་ཊུབ་ལ་བུན་ཕོ་ལོ་བྱེད་མཁན་མང་པོ་འདུག་དེ་བྱས་ནས་ངེད་ཀྱི་ཡུ་ཊུབ་ལ་བལྟས་ན་ཡང་མི་མང་པོ་ལ་ཁྱབ་ཀྱི་རེད་བསམ་སོང་། རང་ཚོ་ཡང་འོན་ཇུ་གི་ཁ་སང་ངེད་ཀྱི་འོན་ཇུ་གི་སི་ཊོག་དེ་ཉི་མ་གསར་པ་ནིའུ་སམ་མར་གི་དེ་ནི་ངེད་ཀྱི་དེ་ནང་བླུགས་བཞག་ཡོད། ཁ་ལ་ཨིན་སི་ཊ་གྷ་རམ་ལ་ངེད་ཀྱི་དེ་ལ་ཏིས་ཞིག་བླུགས་བཞག་གོ། འདི་སྙིང་རྗེ་ལ། Oh my God, this is so beautiful. འདི་ད་འདི་ཀ་ལར། ཡ། འོན་ཇུ་སྙིང་རྗེ་དྲན་ཤག་སར་ཡོ། ད། ཁ་འདུག་ལ་ད། སོག་དཔེ་འདུག་གས་མེན་ཁ་ཤས་རོབ་རོབ་མི་འདུག་ད། སམ་མར་ལ། འདི་ད་and then དཀར་པོ་ཁོ་ན་དཀར་པོ་འདུག་ད། ཡ་འདི་ཚང་མ་དེ་འོན་ཇུ་གསར་པ། རང་ཚོ་ཁོ་ན་ ང་ལ་སི་ཀི་རིན་ཤོཊ་ཞུ་ར། ང་ལ་མེ་སེ་ཇི་དང་DM་བྱེད་རོགས་བྱས་ལ་ཨོ་ཌར་བྱེད་དུ། And then that's དེ་ཡུམ་དུ་ག་ལ་སྙིང་རྗེ་དེར་ཐུག་ཁ་སང་ངས་ལོ་གསར་ད་ལོ་ལོ་གསར་ཞིག་ལ་ད་ལོ་ལོ་གསར་2025་དེ་ནང་ལོ་གསར་ཞིག་ལ་འོ་དེ་ཚོ་དེ་ངས་ཕྱུ་པ་ཞིག་གོན་འདུག་འོ་དེ་ཀ་ལར་དེ་འདྲ་རེད། ངས་དེ་སི་པ་རའིཊ་ཚ་ཡོད་ས་རེད། ངས་ཕྱུ་པ་དེ་འདྲ་ཡིན། ཀ་ལར་དེ་འདྲ་ཡིན། ཡུམ་དུ་ག་ལ་རང་རེད། ཡ་འདི་ཚོ་འདི་ཚང་མ་ཀོ་ལི་ཊི་གཅིག་རེད་ར། ཨ་ནི། འདི་ད་ལྟ་ངེད་ཀྱི་སའིཊ་ལ་དང་པོ་ཕར་སི་ཊི་བཞག་ས་ཁ་ཤས་ནང་འདི་ཨོ་ཌར་ཡོད་ར། དེ་བཞིན་ནས་ངེད་ཀྱི་སྟོན་མེད་མང་པོ། འདི་ཨོ་ཌར་བདམས་ཚར་སོང་། ཕྱུ་པ་གཉིས་པ་མེད་གཉིས་ཀ་བདམས་ཚར་སོང་། འདི་ནང་ལོགས་ལ་ཀོ་ལི་ཊི་ཞིག་སྟོན་དགོས་བསམ་སོང་། འདི་ཀོ་ལི་ཊི་འདི་ཡག་ག་འདི་ཡིན། འདི་པི་ལེན་ཡིན་ཏེ། ད་འདི་ནང་ལོགས་ལ་གང་ཆ་ཡོད་མ་རེད། དེ་འདི་ཚོ་རུ་ཡོད་ན་ནང་ལོགས་ལ་ཏིས་ཅིག་འདི་ཡོད་རེད་ཡོ། སྐུད་པ་འདྲ་བོ་དེ་ཡོད་རེད་ར། སྐུད་པ་འདྲ་བོ་དེ་སྐུད་པ་དེ་ཡོད་རེད། ཡང་སྐུད་པ་ཡག་དེ་ཡིན། མི་སྡུག་ཅག་མེད། སྐུད་པ་ཡག་དེ་ཡིན། ར། འདི་ཡང་པི་ལེན་དོ། འདི་བྱས་ནས། འདི་ཚོ་ཀོ་ལི་ཊི་ཡག་རེད། འདི་ཁྱེར་དེ་ཡིན་ཅི་མོ་ད། ད། བྱས་འདི་ལ་ང་མང་པོ་སླེབས་མི་འདུག་ཤག་ཨོ་ཀེ་ཅིག་འདི་དང་ང་འོང་གི་ཡོད་ར། དེ་ཀ་ལར་ལའིཊ་ལའིཊ། ཡ། གཙང་མ་དང་། ཡ། འདི་བྱས་ས། And then འདི། ད་འདི་ཚོ་གཉིས་ལ་ཀ་ལར་གཅིག་ཡོད་ཡོ། གཅིག་ཨོ་ཌར་ཚོགས་སུ་ཡོད་ཡིན་ནའི་ད་རང་ཚོ་མེ་སེ་ཇི་བཏང་ད་ངས་ཧ་གོ། འདི་ཀ་ལར་དེ་གཙང་མ་གཙང་མ། འདི་ལ་སི་ཊི་ཊེམ་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་གཅིག་བླུགས་ཡོད་རེད། དེ་ཚོ་མི་མང་པོ་དགའ་བོ་བྱུང་སོང་། ཀ་ལར་གཅིག་པ་རེད། པེ་ཊརན་ཏིས་ཁག་ལས་ཡོད་ཡིན་ནའི་ཚོན་ཁྲ་འགྲོ་སྟངས་གཅིག་པ་ཡིན། ལའིཊ་ཤམ་ཏོ་ཀ་ལར་དེ་འདྲ་གོན་ཡ་རེད། ཨ་ནི་དེ། པིཆ་ཀ་ལར་དེ་འདྲ་གོན་ཡ་རེད། ཡག་དེ་རེད། And then འདི། འདིའི་ཀ་ལར་དེ་སྙིང་རྗེ་མོ་དང་། ལྗང་གུ། འདི་ལ་ཤམ་ཏོ་ལ་ལྗང་གུ་ལའིཊ་ཡོད་རྒྱུ། འདི་སྙིང་རྗེ་མོ་འདི་ལ་དེ། ཀོ་ལི་ཊི་ཡག་དེ་རེད། རང་ཚོ། སྙིང་རྗེ་མོ་འདི། ཀ་ལར་ཡག་ག་འདི་སྙིང་རྗེ་མོ་འདུག་དེ་ཚོ་ཚང་མ་མི་ཊར་ག་ཚོད་འདུག་ཆུ་འགྱུར་ད་ཕྱུ་པ་གཉིས་རང་རེད། ཕྱུ་པ་གཉིས་ད་རུང་ཏིས་ས་ཆེ་ན་པ་འགྲིག་རེད། ཏིས་ལྷག་རེད། ཨོ་ཀེ་འདི་ལ་པིང་། དེ་ཏིས་པིང་དེ་ནས་ད་ན། རི་མོ་ཡག་འདི་ག་རེ་ཀོ་ལི་ཊི་ཡག་འདི་ལ། འདི་ལའིཊ་ཀ་ལར། འདི་ཚོ་གཉིས་འདྲ་བོ་འདྲ་བོ་བྱུང་ཤག་འདི་ཀ་ལར། འདི་བེ་སི་ཤམ་ཏོ་ཀ་ལར་རེད། འདི་སི་ཀིན་ཀ་ལར་ཤམ་ཏོ་ཀ་ལར་དང་། འདི་འདི་རེད་ཤག་ལའིཊ། ད་ཀ་ལར་སྙིང་རྗེ་མོ་ད། ད། Okay. Last not the least. ཡིན་ན་ད་མི་ཚོ་ལ་དེ་ཀ་ལར་སྙིང་རྗེ་མོ་ཞིག་ད་ལྟ་ངས་འདི་སྟོན་པ། དེ་ཀ་ལར་སྙིང་རྗེ་མོ་ད་གཙང་མ་གཙང་མ། ཡིན་རྒྱུ་པིང་འགྲོ་ཁོང་ར། ཨོ། Okay. So, དེ། ཨོ་ཁེ། འདི་ཚོ་ཚང་མ་འོན་ཆུ་ད་རང་ཚོ། ངས་ལ་ནི་ས་མར་འགྲོ་ཀྲབ་ཀྲབ་ཡིན་གོ། གྲུ་ཟུར་འོན་ཆུ་རྫིག་པོ་མཐོང་གོ་ད་དེ་མི་འདུག་ག་ལ་གྲུ་ཟུར་འོན་ཆུ་སེལ་ཕི་པི་རིན་འོན་ཆུ་ཡིན་གི་ར། ཡ་བ་ན་ར་སི་གི་ཨབ་ཌེ་ཊི་དེ་འདྲ་ཡིན་གི། ཨ་ནི་ད་ལྟ་ཨོ་ཌར་བྱེད་རོགས་གནང་། ཨ་ནི་ངེད་ཀྱི་གང་ལ་འོ་བསམ་སོང་། ད་ལྟ་ས་མར་དེར་བྱས་འཁྲུངས་སྐར་གྱི་ཨོ་ཌར་མང་པོ་སླེབས་ཀྱི་འདུག་ཤག་ར། ཨ་ནི་ངེད་ཀྱི་ལ་ཡ་འདི་ག་རེ་ད་ལྟ་ང་ཚོ་ཊེ་ལར་ད་ལྟ་མུ་སི་ལིམ་གྱི་རྒྱ་གར་གྱི་མུ་སི་ལིམ་གྱི་དུས་ཆེན་འདྲ་བོ་ཞིག་ཁྱེར་ནས་ངེད་ཊེ་ལར་དེ་ཊེ་ལར་ཕྱི་དྲོ་འགྲོ་སོང་ར་རྒྱ་གར་ལ། ཡིན་ནའི་ཨོ་ཌར་ཏིག་གི་ཏིག་གི་བྱེད་ར། So like ཨོ་ཌར་ལེན་གི་ལེན་གི་བྱེད། ཨ་ནི་དུས་ཚོད་ལ་སྐྱེལ། དུས་ཚོད་ཏག་ཏག་སླེབས་ཀྱི་རེད། ཡ། ངས་ད་ལྟ་ཏིས་ཀོ་ཨ་ནི་ངེད་ཀྱི་ད་ལྟ་པང་གདན་གསར་པ་དེ་འདྲ་ཨབ་ཌེ་ཊི་བྱེད་དགོས་བསམ་སོང་། ད་ལྟ་པང་གདན་གསར་པ་གཅིག་གཉིས་ཤིག་པང་གདན་ཨོ་སི་སླེབས་འདུག་ར། དེ་ཚོ་ངས་ད་ལྟ་སྟོན་ཡོང་གོ་ཡ། ཡིན་ད་གསར་པ་དང་པོ་ངེད་ཀྱི་777་པང་གདན་སྟོན་དགོས་ར། དེ་ཐུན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 ་ཡོད་དེ། པང་གདན་ཡག་དེ། ཡ། པང་གདན་དེ། ཀ་ལར་སྙིང་རྗེ་དྲན། འདི། འདི་ཡུ་ནིག་འདུག་ད། ཡ། པང་གདན། ཀ་ལར་རི་མོ་ཞིབ་ཞིབ་ལ་སྙིང་རྗེ་མོ་ཡོང་འདུག་ཤག་ ཀ་ལར་གཉིས་མི་འདུག་ཨ་འདི་ཀ་ལར་གཙང་མ་གཙང་མ། འདི་ད་དེ་རིང་ང་རང་གི་ཆུ། འདི་ཡི་ག་དུག་ལོག་དང་ནི་མེ་ཆེ་ཡོད་རུ་ཤ་ཤི། རེད། འདི་ཀ་ལར་གྱི་སྙིང་རྗེ་མོ་འདུག་ད། དེ་ཨང་དེ། ཚང་མ་པང་གདན་ཞིབ་ཞིབ་ཡིན་ཡ། དེང་སང་པང་གདན་ཞིབ་ཞིབ་མང་པོ་འགྲོ་གི་འདུག་དེ་སྙིང་རྗེ་མོ་འདུག་དེ་དེའི་ཀ་ལར་སྙིང་རྗེ་མོ། འདི་སྙིང་རྗེ་མོ་འདུག་འདི་ཚོ་777པང་གདན་འདི་ཚོ་རེད། འདི་999རེད་ཤག་འདི་བོད་རེད། འདི་པང་གདན་ཡག་འདི་རེད་ཤག་ཉི་མ་ཡོང་པང་གདན་རེད། འདི་ཚོ་ངས་ལས་སུ་བསམ་སྟེ་ཅིག་ཅིག་ཀྱང་། 777། ཡང་དེ་པང་གདན་མིས་འགྲོ་ལྟ་གི་ལ་ན་ཡང་དེ་ཡོད་རེད། ཕར་པོ་ལྟ་གི་ལ་ན། ལྗང་གུ། དེ་མཐུག་པ་དེར་ཀོ་ལི་ཊི་མཐུག་པ་ཞིག་འདུག་དེ་ཀ་ལར་སྙིང་རྗེ་མོ། Sea green color ར། ཨོ་ཀེ། 777དེ་བྱས། དེ་ནས་གཤེར་མ་པང་གདན་ལ་ཡིན་དོ། གཤེར་མ་གཤེར་མ་མ་རེད་ཡ། ཁོ་འདི་གཤེར་མ་པང་གདན། དེང་སང་ཀོ་ལི་ཊི་མང་པོ་ལས་ད་འདི་སྤྲད་པ་འདི་རེད། དེ་འདི་དང་ང་ཨོ་ཌར་ཡོད་ཅིག་མ་མི་འདུག་ར། དེ་ཀ་ལར་སྙིང་རྗེ་རེད་ད། དེ་གཙང་མ་གཙང་མ། དེ་ཚོ་མང་པོ་དེ་ནི་མེད་ད། དེ་ཚོ་མང་པོ་དེ་ནི་མེད་ར། དེ་སྙིང་རྗེ། དེ་སྙིང་རྗེ་མོ་ལ་ར། དེ་རེད། ཨོ་རེན་ཇི། དེ། ཌཱག་ག་ན། དེང་སང་ཡང་ཌཱག་དེ་འདྲ། ཨ་ར་ད་དེ་སྙིང་རྗེ་མོ་ཡ། དེ་ཚོ་ཚང་མ་འདི་རེད་ད། ཁུ་ལུ་པང་གདན་ལ་ཡ་དེ་ར། ལྗང་གུ། ཨ་འདི་རི་མོ་ཞིབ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 ་ལ་ཡང་། རང་ཚོ་མཚམས་མཚམས་ཡང་པང་གདན་ཉོ། པང་གདན་ནི་ཨའི་ཌི་ཡ་ར་ཡོད། ཀ་ལར་ཀོམ་བི་ནེ་ཤན། དེ་ཚོ་འདྲ་ཀ་ལར་བར་དུ་ལྗང་གུ་མཉམ་དུ་བྷ་རའུན་རེད། ཆུང་བ་ལྗང་གུ་དང་བྷ་རའུན་ཁོ་ནས་རེད། བྷ་རའུན་དང་ཆུང་བ་ལྗང་གུ། ཡང་དེ་ཁོ་ན་རེད། ཨོ་ཀེ། དེ་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ད་ལྟ་འདི། བདེ་སྐྱིད་གླིང་པང་གདན་གོང་ཆེ་ཞུ་ཡ། སིལཀ་པང་གདན་ལ་ཡོད་དོ། བདེ་སྐྱིད་གླིང་གི་རེད་འདི། རྒྱ་གར་ལ་དེ་ངན་འདི་ཚོ་ཧ་གོ་གི་རེད། འཆི་མེད་པང་གདན་རེད། ཡག་ག་དེ་རེད། ད་ང་ལ་མང་པོ་དེ་མི་འདུག་ཡ། ཡིན་ནའི་ཀ་ལར་ཏིས་སྙིང་རྗེ་སྙིང་རྗེ་འདི་ཚོ། འདུག་ངེད་ཀྱིས་གཅིག་སྟོན་དགོས་བསམ་ས། ད་འདི་ཚོ་པང་གདན་ཏིས་ཆེ་ཆེ་རིང་ང་ཆེ། གཟབ་སྤྲོ་པོ་དེ་འདྲ་སྙིང་རྗེ་མོ་ལ། གྷི་རིན་རེད་ལ། འདི་ཚང་མ་ཧྥུ་ལི་གྷི་རིན། ཨ་ནི། ད་འདི་ཚོ་པིས་གཅིག་གཅིག་མ་གཏོགས་མེད་ཡོ། ཁ་སང་ཨོ་སི་ད་ཚང་མ་རྫོགས་སོང་། ད་ད་འདི་ལྷག་མ་འདི་པིས་གཅིག་ལྷག་ཤག་ད་འདི་སྙིང་རྗེ་མོ་མིན་པས། ཆང་ས་འདི་རེད་ན། ཀ་ལར་དཔེ་སྙིང་རྗེ་མོ་འདུག་ད། ད་ང་ཚོ་གཟུགས་པོ་སྐམ་པོ་ར་ཆེན་པོ་ར་ཞིག་མཐོང་གི་འདུག་གཟུགས་པོ་དེ་ལྗིད་ཏིག་འདྲ་བོ་དེ་སའི་གྲུང་པོ་དེ་འདྲ་ཡིན་ན་ཡང་ཡིན་འདྲ་བོ་མཐོང་གི་འདུག་ཀ་ལར་སྙིང་རྗེ་མོ་འདུག་ད་དེ། And then དེ་སྐད་ཆ་དྲི་མཁན་མང་པོ་བྱུང་སོང་། དེ་ད་ལྟ་ངེད་ཀྱི་ལོ་གསར་ལ། Last year གི་ལོ་གསར་ལ་ངའི་ཕྱུ་པ་ཅིག་ཉོས། དྲང་པོ་ཞིག་བྱས་ལ་ཅིག་ཁོང་ད་འོ་དེ་འདི་རེད། རེད། འདི་ཁ་སང་ངེད་ཀྱི་3་ཡིན་ཅིག་ཁྱེར་སླེབས་ར། ཨ་ནི་དེ་ངའི་གསུམ་འདི་ད་གཅིག་ལྷག་སོང་། གཅིག་མ་མི་འདུག་ཨ་ནི་འདི་ད་འདི་འདྲ་བོ་རུ་བ་འདི་འདྲ་བོ་རུ་འདུག་ཨ་ནི་ཏིས་ཁ་ཁ་འདུག་དེ་ཚོ་ཏིས་ཧར་པོ་འདུག་ཁ་ཤས་ཡང་ཧར་པོ་དགོས་ཡོད་ན། སྙིང་རྗེ་མོ་འདུག་མང་པོ་མི་འདུག་པིས་ལྔ། ག་ཚོད་པིས་བཞི་ལྔ་སོང་མི་འདུག And then purple set. སྙིང་རྗེ་མོ་རེད་ད་གོན་ཤེས་ན། ར། Light purple འདྲ་བོ་ཅིག་དང་མུ་མཇུག་དེ། ནས་ཀ་ལར་སྙིང་རྗེ་མོ་རེད། ཨོ་ཀེ། ང་ལ་འདི། ཐིག་ལིང་པང་གདན། 777པང་གདན། ཤེར་མ་པང་གདན། ཤེར་མ་ལ་ཤེར་མ་ད་ཁུ་ལུ་པང་གདན་ཡིན་ས་འདི་བཀྲ་བ་བརྗོད་ཨ། དེ་བྱེད་སྒོ་དེ་རེད། ར། And then གི་སིལ་གི་པང་གདན་ཞིག་འདུག་འོ་དེ་མང་པོ་དེ་རེད། ས་བ་འདི་མང་དྲགས་འདུག་ར། དེང་སང་དེ་མང་པོ་དེ་རེད་འདུག་ཀ་ལར་དེ་སྙིང་རྗེ་རྗེ་འདུག་འདི་ཀ་ལར་ད། འདི་ཀ་ལར་དེ་བྱས། འདི་ཐོན་གསར་པ་འདི་རེད་ཤག་དེ་དཀྱིལ་མ་ལ་དེ་ཤའི་ནིང་འགྲོ་ད། སྙིང་རྗེ་མོ་རུ་ཞིག་མཐོང་སོང་ད། འདི་གསར་པ་རེད་ཤག་ཐོན། འདི་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འདུག And then འདི་རང་། འདི་ཡང་སྙིང་རྗེ་མོ་འདུག་དེ། གཙང་མ་གཙང་མ་སྙིང་རྗེ་མོ་འདུག Okay, and འདི་གཅིག་པ་གཅིག་རྐྱང་རེད་ཤག་དེ། འདི་ཡི་ཐང་གི་འདི་གཅིག་པ་རེད་ག་རེ། འགྲོ་རོགས་ཞོ་ཤི་ད་ར། ཁྲུ་ཞོ་པང་ནི་མང་པོ་མཐོང་ར། སྙིང་རྗེ་མོ་འདུག་ད། དེ་ཐོན་གསར་པ་རེད་ཤག་དེ་རེད་ཅིག་ད་ཤའི་ནིང་ཡོད་རྒྱུ་རེད། ཡང་སྙིང་རྗེ་མོ་མཐོང་ས་མ་རེད། འདི་ཀ་ལར། འདི་སྙིང་རྗེ་མོ་འདུག་གྷི་རེ་མཉམ་དུ། གྷི་རེ་མཉམ་དུ་མུ་མཇུག་གོལ་ཁོ་ན། དེ་པང་གདན་གསར་པ་རེད། སྙིང་རྗེ་མོ་འདུག་སྟོན་ས། ཨ་ནི་འདི་ཁ་སང་འདི་རེད། འདི་ཀ་ལར་སྙིང་རྗེ་མོ་རེད་ད། ཕྱུ་པ་སྔོན་པོ་འོ་ཇི་ལྗང་གུ། འདི་ད་ནི་ཨོ་ཌར་ཡོད། འདི་ཞིག་ངས་ཡར་ཁྱིམ་ལེན་པ། འདི་ཀ་ལར་འདི། I don't know. འདི་ཕྱུ་པ་འདི་ནི་རོགས་པ་ཡ་རེད། ཕྱུ་པ་འདི་འདི་ཚོ། སིལ་པང་གདན་ད་མང་པོ་ཅིག་ཨབ་ཌེཊ་བྱས་མེད་རོ། ཁ་ཅིག་ལ་ན་འདྲ་བོ་རོ་ཀ་ལར་འདྲ་བོ་རོ་རི་པིཊ་མང་པོ་སླེབས་ཤག་ཡ། འདི་བཞིན་ཡང་འདི་ཚོ་ཆོ་མི་ད། དེ་ས་རུ་ས་འདི་ཚོ་ཨབ་ཌེཊ་བྱས། དེ་ཀ་ལར་སྙིང་རྗེ་མོ་འདི་རྫིག་པོ་མཐོང་གི་འདུག Yep. Okay. ལས་ཨ་ནི་བ་ན་ར་སི་པང་གདན། བ་ན་ར་སི་པང་གདན་ཡ། བ་ན་ར་སི་དེ་ཚང་མ་འདུག་པང་གདན་འདུག་རང་ཚོ་ཨོ་ཌར་བྱེད་རོགས་གྱིས། ཡ། ཡབ། ཨ་ནི་དེ་རིང་གི་ཨ་ནི་རང་ཚོ་ཁ་ཤས་གསར་པ་ཡིན་ན་ཨ་ནི་ཨིན་སི་ཊ་ངའི་ཨོ་ཌར་དང་ཡུ་ཊུབ་ནས་ལིང་མེད། ཡིན་ནའི་ད་ངེད་ཀྱི་དེ་ལ་ངེད་ཀྱི་ལིང་བཞག་བཞག་གོ་ཨིན་སི་ཊ་གྷ་རམ་གྱི་ཨ་ནི་པེཇ་དཔལ་འཛོམས་ཕྱུ་པ་ལ་ཕོ་ལོ་གྱིས་ར། ཨ་ནི་འདི་ནས་ད་ལྟ་ད་རང་ཚོ་ག་རེ་ག་བ་ཡིན་ན་བ་ན་ར་སི་ཕྱུ་པ་འདི་ཚོ་ག་བ་ཡིན་ན་མང་པོ་མི་འདུག་ར། ལི་མི་ཊེཌ་རེད་ཤག་ཕྱུ་པ་གཉིས་པ་འདི་ཚོ་རང་ཚོ་མགྱོགས་མགྱོགས་ཨ་ནི་འདི་བྱས་སི་ཀྲིན་ཤོཊ་ཞུ། ཨ་ནི་གོང་ཚད་དང་ག་རེ་སྐད་ཆ་དྲི་དགོས་ཡིན་ན་ཨིན་སི་ཊ་གྷ་རམ་ལ་ཕོ་ལོ་གྱིས་ར། འདི་ནང་ལ་མེ་སེ་ཇི་བཏང་ཤོག་དེ་རིང་གི་བི་ཌི་ཡོ་འདི་དེ་རང་རང་ཡིན། ཡུ་ཊུབ་ཀྱི་བི་ཌི་ཡོ་འདི་དེ་རང་ཡིན་ར། ཨ་ནི་རང་ཚོ་འདི་ནས་དེ་རིང་ང་བི་ལོག་ནང་ལྟ་ནི་རང་ཚོ་གནང་བ་འགྲོ་རྒྱུ་ཡིན་ན་སི་ཀྲིན་ཤོཊ་ཞུ་བྱས། ཨ་ནི་གི་ཨིན་སི་ཊ་གྷ་རམ་འདི་ལ་མེ་སེ་ཇི་བཏང་རོགས་གནང་། ཨོ་ཌར་ཡོད་ན། ལགས་སོ། And then ཚང་མ་ལ་thank you so much. ངེད་ཀྱི་འདི་ལ་སི་མོལ་བི་ཛི་ནེ་སི་འདི་ལ་རོགས་པ་བྱེད་པ་དང་རྒྱབ་སྐྱོར་གནང་བ་དང་ཨ་ནི་ཕོ་ལོ་བྱེད་པ་དེ་ཨ་ནི་ངས་ཡུ་ཊུབ་སབ་སི་ཀ་རའིབ་བྱེད་ན་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། And then follow me on Instagram. ལགས་སོ། Thank you. དེ་རིང་དེ་རང་ཡིན། Bye.